བཀྲ་ཤིས་ལོ་གསར་ཤར་སོང་། གྲོ་སོ་ཕྱེ་མར་བཀྱགས་ཡོད། དཔྱིད་ཀ་ལོ་གསར་ཤར་སོང་། 恭喜恭喜发财། སྤྱི་བོའི་གསེར་རྒྱུག་འཕྱར་ནས་འབྱོར་འབྲིང་ལམ་དུ་སླེབས་སོང་། དེད་དཔོན་སྐལ་བཟང་རྒྱལ་དེས་དཔྱིད་གསར་མཚོ་ལ་བསུས་ཡོད། སྤྱི་བོའི་དཔའ་རྩལ་ངོམ་ནས་ཁྲོམ་ར་དར་ཞིང་རྒྱས་སོང་། རྫུན་མ་མང་དག་ཆོད་བྱས་བྱ་དེའི་མིག་ཡང་འཁྲུལ་སོང་། བྱ་དེ་རྩལ་ལག་ཡོད་ན་རྫུན་མའི་ཚང་འདི་སྔོག་དང་། མཐུ་རྩལ་ལག་ལ་ངོམ་ཡས་སྤྲེའུ་གི་རྐུབ་ལས་མེད་པ། མི་མང་ལགས་ཀྱི་ཞལ་འདི་གསང་སྤྱོད་ལས་ཀྱང་རྫོགས་ར། ཇུས་གཏོགས་མེད་པའི་མི་དེས་སྟར་ཀ་ལ་དང་ཀུ་ཤུ། མི་མང་ལགས་ཁྱེད་རང་དགུང་ལོ་འདི་ག་ཚོད་ཕེབས་ནས་ད་དུང་སོ་སོའི་མི་རིགས་ཀྱི་ཡ་རབས་གུས་ཞབས་ལྡན་པའི་བཀའ་མོལ་དེ་ཚོ་གནང་མཁྱེན་གྱི་མེད་པ། ཡ་རབས་གུས་ཞབས་ལ། དེ་ལྟར་མ་ཤེས་པ་ག་རེ་རེད། ཨོ་ག་རེ་ཟེར། མི་ཐུག་བྱུང་ན་གུར་ཙི་གུར་ཙི་བྱེད། སྐད་ཆ་བཤད་དུས་ཙམ་པ་ལྕེ་ལེ་དེ་མར་དམ་པ་ག་ཉན་བྱེད་ལ་ལ་ལ་ཟེར་ཟེར་དང་། ཁོ། དེའི་མིང་ལ་ངག་གི་གུས་ལུགས་ཟེར། ངག་གི་གུས། ལུས་གུས་ལུགས། ལུས་གུས་ལུགས། ད་དུང་ཡིན་ན་ངག་གུས་ལུགས་ཟེར་དེ་མཁྱེན་མེད་པས། ངག་གུས་ལུགས། ཨོ་ཧེ། ག་འདྲ་ཅིག་ལ་ངག་གུས་ལུགས་ཟེར་བ་རེད། ངག་གུས་ལུགས་ཟེར་ནའང་མདོར་བསྡུས་ནས་ཞུས་པ་ཡིན་ན་བཀའ་མོལ་གསུང་དུས་ཞེ་ས་གནང་རྒྱུ། ཞེ་ས། ལས་སླ་ཤོས་རེད། ཨོ་གི་དེ། སྐད་ཆ་ག་རེ་བཤད་པ་ཡིན་ན་ལས་དེའི་རྐུབ་དེ་ལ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 ་ཟེར་བཤད་འགྲིག་ག་རེ་ལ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 ་སྐད་ཆ་གང་ཚོད་རྐུབ་ལ་ཟེར་གི་དེ། རྒན་ལགས་ཁྱེད་རང་ཐུག་རོགས། ཨ་ཙི། རྒན་ཐུབ་བསྟན་ལགས། ཨ་ཙི། རྒན་ཇུས་ཀྲང་ལགས། ཨ་ཙི། རྒན་ཧྲུའུ་ཅི་ལགས། ལ་རྐྱང་རྐྱང་། ཁོ། ད་འོ་ན་ཁྱེད་གསུངས་དང་། ངའི་མགོ་ལ་ཞེ་ས་བྱས་ན་ག་རེ་ཟེར་དགོས་རེད། ཁྱེད་རང་གི་མགོ་ལ། ཁྱེད་རང་གི་མགོ་ལ་ཞེ་ས་བྱས་ན། ལ་ཞོག་ངས་མིག་ཤེས་ཏེ། ག་རེ། ཨོ་ཏག་ཏག་རེད་ཤག་ཏག་ཏག་རེད་ཤག་ལ་རྒྱ་མཚོ། ང་རང་ཚོ་སྡེར་ཁ་ཁོ་སྐྱོན་ཡག་གི་མར་གྲུ་རིའི་མགོ་དུ་བསྡད་གྲུ་རིའི་ལག་ཞིག་པ། ཁོ། ད་འོ་ན། ངའི་མིག་ལ་ཞེ་ས་བྱས་ན་ག་རེ་ཟེར་དགོས་རེད། མིག་གཏོར་མའི་མིག་རིལ་ལ། ག་རེ་གཏོར་མའི་མིག་རིལ། འདི་ད་ག་རེ་ཟེར་དགོས་རེད། དེ་མོ་ཊའི་བརྡ་རྟགས་ནང་བཞིན་གསལ་པོ་ཞེ་པོ་ཞིག་འདུག་ཟེར་གྱི་རེད། ཨ་མ་ད་ཅིག་ད་འོ་ན་ངའི་སྣ་ཁུག་ལ་ཞེ་ས་བྱས་ན་ག་རེ་ཟེར། སྣ་ཆེན་ཡོད་མདོག་ལ། ག་རེ་སྣ་ཆེན་ཡོད་མདོག་ཨ་ནི་ཁྱེད་རང་གི་སྣ་ཁུག་ལ་ཞེ་ས་བྱས་ན་ག་རེ་ཟེར་རེད། ངའི་སྣ་ཁུག་ལ་ཞེ་ས་བྱས་ན། རྒན་ལགས་ཁྱེད་རང་བྱས་ན་ག་རེ་དྲག་ཟེར། ངས་བྱས་ན། ཞུ་ཉིན་ཐང་གི་དུ་ཁུང་ནང་བཞིན་རེད་ཤག་ཞུ་ཉིན་ཐང་གི་དུ་ཁུང་། གཡུག་ཤ་ལ་གཡུག་ཤ་ལ། ད་ནི་རྒན་ལགས། ད་ནི་དེང་གི་དུས་ལ་ཞེ་ས་བྱས་ན་ག་འདྲས་ལབ་དགོས་རེད། ཞེ་ས་བྱས་ན། མགོ་ལ་ཞེ་ས་བྱས་ན་དབུ་ཟེར། དབུ། མིག་ལ་ཞེ་ས་བྱས་ན་སྤྱན་ཟེར། སྤྱན། སྣ་ཁུག་ལ་ཞེ་ས་བྱས་ན་ཤངས་ཟེར། ཤངས། ད་འོ་ན་ཁྱེད་ཟེར། ད་དུང་སྐེ་ལ་ཞེ་ས་བྱས་ན་ག་ཟེར། སྐེ་ལ། ཨོ་ཧ་ཡེ། མགོ་ལ་ཞེ་ས་བྱས་ན་དབུ་རེད་པ། ཨོ་རེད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 ། དབུའི་ཞབས་བཀྱག་ག་རེ་དབུའི་ཞབས་བཀྱག་དེ་འདྲ་བཤད་ཡག་གོ་དབུ་རེད་པ། དབུ་ཞབས་བཀྱག་མ་རེད། དེ་ལྟར་ཁྱེད་རང་གིས་འགྲིག་གི་མི་འདུག་བ། སྐེ་ལ་ཞེ་ས་བྱས་ན་མགུལ་ཟེར། སྐེ་ལ་ཞེ་ས་བྱས་ན་མགུལ། ཨོ་ཡ། ད་དངོས་གནས། ད་འོ་ན་ཁྱེད་ཟེར། ད་འོ་ན་ང་རང་ཚོའི་ནང་གི་པ་ཕ་ཞེ་ས་བྱས་ན་ག་ཟེར། ཨ་ནི་པཱ་ལགས་ཟེར་རྒྱུ་རེད། པཱ་ལགས། འདི་འགྲིག་ཟེར་ཟེར་ཟེར། ད་འོ་ན་པཱ་ལགས་ལ་མིང་ཐོགས་ཅིག་ཞེ་ས་ཞུས་པ་ཡིན་ན་ག་ཟེར། མིང་ཐོགས་ཅིག་ཐོགས་ཅིག་ཞེ་ས་བྱས་པ་ཡིན་ན། པཱ་ལགས་ཨོམ་རྡོར་ལགས། ག་རེ་པཱ་ལགས་ཨོམ་རྡོར་འདི་འདྲ་ག་ཟེར་དགོས་རེད། འདི་ཐོགས་རེད། བྱས་ཙང་འགྲིག་གི་མི་འདུག་བ། པཱ་ལགས་ལ་མིང་ཐོགས་ཅིག་ཞེ་ས་ཞུས་པ་ཡིན་ན་ཡབ་ཟེར། ཨོ་ཡབ། ཨ་མ་ལགས་ལ་ཡུམ་ཟེར། ཨོ་ཡབ་དང་ཡུམ། ཨོ་ད་ཤེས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 ། ད་འོ་ན་ང་རང་ཚོ་མི་ཚང་གཅིག་གི་མནའ་མ་ཞེ་ས་བྱས་ན་ག་ཟེར་དགོས་རེད། མནའ་མ་ཡ། ཨོ་ཡ། མནའ་མ་ཞེ་ས་བྱས་པ་ཡིན་ན། བུའི་རྟེའུ། ག་རེ་བུའི་རྟེའུ། བྱས་ཙང་མཁྱེན་གྱི་མི་འདུག་ག་མནའ་མ་ཞེ་ས་བྱས་ན་སྐུ་བག་ཟེར། ག་རེ་མནའ་མ་ཞེ་ས་བྱས་ན་སྐུ་བག་དུས་རྒྱུན་ང་རང་ཚོའི་མནའ་མ་ཟེར་དེ་བག་མ་ཟེར་གྱི་རེད་པ། ཨོ་བག་མ་ཟེར་བྱས་ཙང་བག་ཟེར་གྱི་ཡི་གེ་དེ་མགོ་དེ་ཡི་གེ་སྐུ་ཅིག་བརྒྱབ་པ་ཡིན་ན་ཨ་ནི་སྐུ་བག་ཨ་ལས་བག་གི་མགོ་དེ་སྐུ་ཅིག་བྱས་པ་ཡིན་ན་སྐུ་བག་ཨོ་ཡ་དེ་ཟེར་གྱི། ད་འོ་ན་མག་པ་ཞེ་ས་བྱས་ན་ག་ཟེར། མག་པ་ཡ། ཨོ་ཡ། དེ་ད་ལྟ་རྒན་ལགས་ཁྱེད་རང་གསུང་ཡ་དང་གཅིག་པ་འདུག་གི་དེ། མག་པ་ཟེར་བ་རེད་པ། རེད་པ་རེད་པ། མག་གི་མདུན་དེ་ཡང་སྐུ་བྱས་པ་ཡིན་ན། ཨོ་རེད། སྐུ་མག་ཟེར་རྒྱུ་རེད། ག་རེ་སྐུ་མག་ཨོ་ཟེར་ཁོང་དེ་འདྲ་ལབ་པ་ཡིན་ན་ཨ་ནི་མག་པ་དང་མནའ་མ་ཆང་ས་རྒྱག་དུས་དེ་ནས་མག་པ་ཡར་གདན་འདྲེན་ཞུས་ཟེར་ཡ་དེ་ཞེ་ས་བྱས་པ་ཡིན་ན་སྐུ་མག་ལགས་ཡར་གདན་འདྲེན་ཞུས་ཤོག་ཟེར་ན་ཁོ། བྱས་ཙང་མནའ་མ་དེ་དང་རྦད་དེ་ལྡོག་འགྲོ་གི་རེད་ཁོ། དེ་འདྲ་ཞིག་ད་ལྟ་མི་ཚང་སྐོར་རྒྱག་རེ་ལ་ཡ་ར་རེད། བྱས་ཙང་བྱས་ཙང་ཞུ། བྱས་ཙང་ང་རང་ཚོ་ཡིན་པ་ཡིན་ན། བོད་ཀྱི་དཔེར་ན་མནའ་མ་དང་མག་པ་གཉིས་ཆ་ལོག་ལ་ཞེ་ས་བྱས་པ་ཡིན་ན་སྐུ་བག་དེ་ངས་ཤེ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 ས། བྱས་ཙང་ངས་བལྟས་པ་ཡིན་ན། ང་རང་ཚོའི་བོད་ཀྱི་འདི་ག་དེ་ཞེ་ས་ཡག་པོ་བྱེད་དགོས་བྱུང་ན། ལས་སླ་པོ་ཁྱོན་ནས་ཡོད་ས་མ་རེད། བྱས་ཙང་དེ་ལྟར་ཡིན་དགོས་བྱུང་། དཔེར་ན་ང་རང་ཚོའི་མེས་པོ་རྣམས་ཀྱིས་གསར་གཏོད་གནང་བའི་བོད་ཀྱི་སྐད་ཡིག་དེ་ནི་འཛམ་བུ་གླིང་གི་ནང་དུ་སྐད་ཡིག་འདྲ་མི་འདྲ་སྣ་མིན་སྣ་ཚོགས་ཀྱི་ནང་ནས་ཞེ་ས་ཕུན་སུམ་ཚོགས་ཤོས་དེ་ནི་ང་ཚོའི་བོད་སྐད་དེ་ཡིན་པ་དེ་མགྲིན་པ་གཟེངས་སུ་བཏེགས་ནས་བཤད་ཆོག་རེད་གོ། ད་ག་རང་རེད། ང་ཚོའི་བོད་ཀྱི་སྐད་ཡིག་དེ་ཚོ་ཞེ་ས་ཆ་ཚང་ང་ཞེ་བ་བྱུང་ན། ཨོ་རེད་བ། ལ་ལ་གཅིག་པོ་གི་ད་དང་ཡ་ཁྱོན་ནས་མི་འདུག་དེ་ལྟ་ཡིན་ད་ཡིན། ད་དུང་ང་ཚོའི་བོད་སྐད་ཀྱི་མིང་ཚིག་ཚང་མར་ཞེ་སའི་ཚིག་ཡོད་པ་མ་ཟད། ཨ་ནི། ཐ་ན་རང་བྱུང་ཁམས་ཀྱི་ཉི་མ་དང་ཟླ་བ་རྩི་ཤིང་སྲོག་ཆགས་མང་པོ་ཞིག་ལ་ཡང་ཞེ་ས་བྱས་ ཡོད་ཡོད་ཡོད། ད་འོ་ན་ཉི་མ་ཞེ་ས་བྱས་ན། ཉི་མ་ཞེ་ས་བྱས་ན་ཞུགས་ཉི་ཟེར། ཟླ་སྐར་ལ་ཞེ་ས་བྱས་ན། ཟླ་སྐར་ལ་ཞེ་ས་བྱས་ན་ཞུགས་ཟླ་ཟེར། ཞུགས་ཟླ། ད་དུང་ང་རང་ཚོས་ཉི་མ་ལག་ལ་ཞུ་ཟེར་གྱི་འདུག་བ། འོ་དེ་ཞེ་ས་བྱས་པ་ཡིན་ན། ཞུགས་ཉི་ཐལ་ཟེར་གྱི་རེད། ལ་ལ་ལ་ལ། ད་བྱས་ན་རི་ལ་ཞེ་ས་བྱས་ན། རི་ལ་ཞེ་ས་བྱས་ན་སྟོད་གངས་རིན་པོ་ཆེ་མཇལ་གར་འགྲོ་གི་ཡིན། ལྷ་སའི་བུམ་པ་རི་ལ་བསང་ཅིག་བཏང་གར་འགྲོ་གི་ཡིན་ཟེར་གྱི་རེད་མ་གཏོགས་ཅིག་སྟོད་གངས་རིན་པོ་ཆེ་ལ་ལྟ་གར་འགྲོ་གི་ཡིན་ཟེར་མཁན་ཡོད་མ་རེད། རེད་རེད་རེད། ད་བྱས་ན་ཆུ་ལ་ཞེ་ས་ཡོད་རེད་པས། ཆུ་ལ་ཞེ་ས་བྱས་ན་ཆབ། ཆབ། ལོ་ལོ་ལོ། ཁྱེད་རང་ཆབ་མང་དུ་མཆོད་དང་སྐུ་གཟུགས་བདེ་པོ་ཞེ་པོ། ཆུ་འཐུང་ན་ཆོག་ག་རེ་རེད། ཆུ་ཞེ་ས་འཐུང་དང་གཅིན་པ་བོར་བ་རེད། ཨོ་དེ་ཁོང་ཁྱེད་རང་གསང་སྤྱོད་ཐལ་ཡས་ཚིག་གི་འདུག་ན་ངས་གཟིམ་ཏོག་ཅིག་ཁྱེད་རང་གཟིམ་ཁང་ལ་ཕུལ་ག་ལས་ཡོད་ཁོ། གཟིམ་ཏོག་ཨོ། དེ་ཟ་ཡ་རེད་ཅི་རེད་པས་ནི། དེ་བྱས་ཙང་ཡང་ཡིན་ཁྱེད་རང་གི་འགྲིག་གི་མི་འདུག་ག། གཟིམ་ཏོག་ཟེར་ན་ཆབ་ཏོག་ལ་ཟེར་དགོས་རེད་ཁོ། ག་རེ་གཟིམ་ཏོག་ཟེར་ན་ཆབ་ཏོག་ཟེར། ཡོད་ཀྱང་མི་ཆབ་ཏོག་ལ་ཞེ་སར་བྱ་ཅིག་རེད། ངས་ལྐོག་ཟ་བྱུང་མ་གཏོགས་ཅིག་ང་ཚོས་ཁྱི་ལ་གཟིམ་ཁྱི་དང་ཆབ་ཏོག་ལ་གཟིམ་ཏོག་ཟེར་བྱས་ཞེ་ས་བྱེད་ཡ་མ་བྱུང་ནས་དགོས་ངེས་ཀྱི་ཞེ་ས་ཅིག་ཡིན་ན་ངེས་པར་དུ་ཡག་པོ་བཅག་གནང་དགོས་རེད་ཁོ། ད་རང་ཟེར། ད་བྱས་ན་ང་ཡ་སང་ཉིན་ནས་བྱས་རྒན་ལགས་ཁྱེད་རང་བཙལ་ནས་ཞེ་ས་ཟེར་དུས་ཡག་པོ་བཅག་གནང་གི་ཡིན། ག་རེ། བཞག་གནང་གི་ཡིན། ཨོ། ད་བྱས་སོང་། ཨོ་ཅེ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 ། ཡོང་ང་ཡོང་ང་། ད་བྱས་ན་ཁྱེད་རང་ས། ང་ཚོ་བོད་རིགས་ཚོས་ཞེ་ས་གནང་དུས་ཙ་ནས་ཡིན་ན། ངེས་པར་དུ་གནད་དོན་གསུམ་ལ་དོ་སྣང་གནང་དགོས། གནད་དོན་གསུམ་ལ་ཨེ། ད་འོ་ན་གནད་དོན་དང་པོ་དེ་ག་རེ་ཡིན་ན། གནད་དོན་དང་པོ་དེ་ཞེ་ས་རྐང་ཆག་རྒྱག་རྒྱུ་ཡོད་མ་རེད། ལ། ཞེ་ས་ལ་རྐང་པ་ལག་པ་བརྩི་ཡ་ཡོད། ཡོད་བྱུང་། དཔེར་ན་ང་རང་ཚོས་སྐད་ཆ་བཤད་དུས་སྐད་ཆ་ཕྱེད་ཀ་ཞེ་ས་ཡོད་པ་བྱས། ཨ་ནི། སྐད་ཆ་ཕྱེད་ཀ་ཞེ་ས་མེད་པ་དེ་ཞེ་ས་རྐང་ཆག་ཨོ་རྐང་ཆག་དེ་བཞིན་ཁྱེད་རང་གིས་འགོ་དེ་གསུངས་སོང་ང་། ངས་ཡག་པོ་ཅིག་བཅག་གནང་གི་ཡིན་ཟེར་ཏེ་འོ་དེ་ཞེ་ས་རྐང་ཆག་རེད། དེ་རྐང་ཆག་གི་ཕ་ཡུལ་ལ་ལ་ལ། ད་བྱས་ན་དོ་སྣང་བྱེད་དགོས་པ་གཉིས་པ་དེ་ག་རེ་ཡིན་ན། གཉིས་པ་དེ། སོ་སོས་སོ་སོར་ཞེ་ས་རྩ་གནང་རྒྱུ་ཡོད་མ། ཨ་ཙི། སོ་སོས་སོ་སོ་ཡ་ཞེ་ས་བྱེད་མཁན་ཞིག་ད་ཨེ་ཡོད་ན། འོ་ཙི་ཡོད་གོ་བྱུང་། ཁྱེད་རང་གིས་བོད་ལྗོངས་རླུང་འཕྲིན་ལས་ཁུངས་ཀྱི་སྙན་ཡག་ཕོ་ཉའི་ལེ་ཚན་གྱི་ཅིག་གསན་དང་། ཨ་ནི། གད་མོ་ཅིག་ཡོང་གི་རེད། གད་མོ་ལངས་གི་ཟེར། ཡོང་ང་ཡོང་ང་། ད་འོ་ན་རྒན་ལགས་ཁྱེད་རང་གིས་དཔེ་སྟབས་བདེ་པོ་བཞག་བྱས་ང་ངོ་སྤྲོད་ཞིག་གནང་དང་། དཔེ་སྟབས་བདེ་པོ་ཅིག་ཡོང་ང་ཡོང་ང་ཡོང་ང་། ད་འོ་ན་སྙན་ཡག་ཕོ་ཉའི་ལེ་ཚན་གྱི་གཙོ་སྐྱོང་གནང་མཁན་གྱི་ངས་ཚབ་བྱས། ཨོ་ཁྱེད་རང་གིས་གནང་། ཁྱེད་རང་གིས་གསན་པ་པོ་ཅིག་ང་གསན་པ་པོ། ཨོ། ཡིན་ད་ཡིན་ད་ཡིན་ད། ཡིན་ད་ཡིན་ད། ཝེ། ཝེ། གསན་པ་པོ་སྐུ་ཁམས་བཟང་། དྭངས་གྲགས་ལས་ཁུངས་ལ་སྐུ་ཁམས་བཟང་། ཁྱེད་རང་མཚན་ལ་ག་རེ་ཞུ་གི་ཡིན་ན། ང་མཚན་ལ་ཡ་ཉལ་ཅེས་ཞུ་གི་ཡོད། མ་ཞུས་མ་ཞུས། འོ་ན། ཁྱེད་རང་གི་མིང་ལ་ག་རེ་ཞུ་གི་ཡིན་ན། ངའི་མིང་ལ་ལ། ངའི་མིང་ལ་ཡ་གྲོང་སྟོད་མིག་དམར། གྲོང་སྟོད། གྲོང་ཚོ་སྟོད་ནས་རེད་པས། མ་རེད་མ་རེད། གྲོང་ཁྱེར་སྟོད་ཁ། གྲོང་ཁྱེར་སྟོད་ཁ་མི་མང་ལོ་ལ་ཟེར། ཁྱེད་རང་གི་ཞལ་པར་འདི་ག་ནས་སྐྱོན་གནང་གི་ཡོད་ན། ངའི་ཞལ་པར་འདི་ལྷ་ས་རང་ནས་སྐྱོན་གནང་གི་ཡོད་ལ། ད་བྱས་ན་ཁྱེད་རང་ལ་ཐུགས་འདོད་རེ་སྐུལ་རེ་ཅིག་ག་རེ་གནང་ཡས་ཡོད་ན། ང་རྒྱལ་རྒྱལ་ཐུགས་ཉིད་འདུག་གི་མི་འདུག་ཐུགས་རྗེ་གནང་། མ་ཞུས་མ་ཞུས་བྱས། འོ་ན། ཁྱེད་རང་གིས་ད་ཅི་ཐུགས་འདོད་རེ་སྐུལ་གནང་པའི་གླུ་གཞས་འདི་སུ་ལ་ཕུལ་གནང་མཁན་ཡིན་པ་ཞུ་ངའི་གཞས་དེ་གསུང་གི་ཡོད་པས། དེ་ཤག་ང་རང་ཐུགས་སེམས་སྤྲོ་པོ་ཞེ་དྲག་མི་འདུག་པས། ངའི་གསུང་གཞས་དེ་ང་རང་རང་ལ་ཕུལ་གནང་ཡ་ཡིན། ལགས་སོ་ལགས་སོ་ལགས་སོ། ད་གསུང་གྲུབ་སོང་ངས། ད་གསུང་གྲུབ་སོང་ལ། ལགས་སོ། འོ་དེ་མིན་ལ་སོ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 ་ཞེས་སོ་ཞེས་སོ། ད་འོ་ན་དོ་སྣང་བྱེད་དགོས་པ་གསུམ་པ་དེ་ག་འདྲ་ཞིག་རེད། གསུམ་པ་དེ། གསུམ་པ་དེ་ཡིན་ན་ཞེ་ས་བྱེད་དུས་ཙམ་ནས་ཡང་ཐལ་དྲགས་རྒྱུ་རྩ་ནས་ཡོད་མ་རེད། ཨ་ནི་ག་འདྲ་ཅིག་ལ་ཐལ་དྲགས་པ་ཟེར་བ་རེད། ཞེ་ས་ཨེ། ཞེ་ས་ཐལ་དྲགས་པ་ཟེར་ནས། ཕ་མས་སྤུ་གུར་ཞེ་ས་ཐལ་དྲགས་རྒྱུ་ཡོད་མ་རེད་ལ། དགེ་རྒན་གྱིས་སློབ་ཕྲུག་ལ་ཞེ་ས་ཐལ་དྲགས་རྒྱུ་ཡོད་མ་རེད། རྒན་པས་གཞོན་པར་ཞེ་ས་ཐལ་དྲགས་རྒྱུ་ཡོད་མ་རེད། གལ་ཏེ་ཞེ་ས་དེ་ཐལ་དྲགས་པ་ཡིན་ན། ཞེ་ས་ཐལ་དྲགས་པ་ཡིན་ན་གུས་ཞབས་ལ་མ་ཕྱིན་པ་དེ་ལས་ལྡོག་སྟེ་འཕྱ་སྨོད་དང་ཟུར་ཟ་བྱས་པ་བྱུང་། ཡོང་ང་། ད་ནི་རྒན་ལགས་ཁྱེད་རང་ཡང་དཔེ་སྟབས་བདེ་པོ་བཞག་ན་ད། དཔེ་སྟབས་བདེ་པོ་ང་ངོ་སྤྲོད་བྱེད། ཡོང་ང་ཡོང་ང་ཡོང་ང་། དུས་རྒྱུན་ང་རང་ཚོ་སྐད་བཤད་དུས་ད་ནི་མི་མང་ལགས་ཁྱེད་རང་རྐང་གར་འདི་དགོང་དག་དེ་བཞག་འདུག་ག་ཨ་ནི། བྱས་ཙང་ངས་རྐུ་མ་བཀྱག་ཡིན་བསམ་བྱས་བུ་དེ་ཡར་བསྡུས་བཞག་པ་ཡིན་ད། ལ་དེ་ཟེར་ཟེར། ཨ་ནི། གལ་ཏེ་ད་ལྟའི་སྐད་ཆ་དེ་ག་དེ་ཞེ་ས་བྱས་པ་ཡིན་ན། ཞེ་ས་བྱས་པ་ཡིན་ན། སྐུ་ཞབས་མི་མང་ལགས་ཁྱེད་རང་གི་ཞབས་ཀ་རི་དེ་དགོང་དག་དེ་བཞུགས་འདུག་ག་བྱས་ བྱས་ཙང་རྐུ་མ་ལགས་ཀྱིས་བསྣམས་ཡོད་བསམ་བྱས་ངས་འབུ་དེ་གདན་འདྲེན་ཞུས་བཞག་པ་ཡིན་ཟེར་བ་ཞིག་གོ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཨོ་དེའི་མིང་ལ་ཞེ་ས་ཐལ་དྲགས་པ་ཟེར། ཨོ་ད་ཞེ་ས་དེ་འདྲ་བྱུང་བ་ད་རྙོག་དྲ་ཚ་པོ་ཞེ་པོ་ཅིག་རེད་ཤག་དེ་ཁོང་དེ་འདྲའི་རྙོག་དྲ་རེ་ཙང་གསུང་རྒྱུ་ཡོད་མ་རེད་ད། ང་རང་ཚོ་བོད་ལ་གཏམ་དཔེ་ཅིག་ཡོད་རེད། ག་འདྲས། ཡ་རབས་ཕྱག་དང་ཞེ་ས་མཁས། ཡ་རབས་མ་རབས་སྤྱོད་པས་ཤེས་བྱས་པ་རེད། ཨ་ནི། སྔོན་མ་ང་རང་ཚོ་ལྷ་ས་གི་ཞེ་ས་གནང་མཁན་མ་ཚད། གོམས་གཤིས་བཟང་པོ་འདི་ལྷ་ས་ཕྱག་ལས་གནང་མཁན་གྱི་རྒྱ་རིགས་བློ་མཐུན་དང་། ཕྱི་རྒྱལ་གྱི་གྲོགས་པོ། དེ་བཞིན་གྱི་ལྷ་ས་ཚོང་སྐྱོན་གནང་མཁན་གྱི་ཧུའེ་རིགས་ཚོ་བཅས་ཞེ་ས་མཁས་པོ་ཞེ་པོ་ རྒན་ལགས་རྒན་ལགས། ཡིན་ནའི་དེང་སང་བར་སྐོར་ནང་ལ་ཡང་ཧུའེ་རིགས་ཁ་ཤས་ཞེ་ས་ཨིན་དེ་རང་ཤེས་ཀྱི་མི་འདུག་ག་ཨོ་ག་འདྲས་ག་རེ་ཟེར། ཨིན་དེ་རེད་ཟེར། བྱན་ཅག་ལ་བྱན་ཅག་ལ་བྱན་ཅག་ལ། ཡང་སྒོ་ལ་སྒོ་མོ་ཆུ། ལོང་སྒོ་ལ་སྒོ་མོ་ཆུ། དངོས་གནས་ལ་སྒོ་མོ་ཆུ། རྫུན་མ་ལ་སྒོ་མོ་ཆུ། སྒོ་མོ་ཆུ་སྒོ་མོ་ཆུ་ཟེར་ནས་བསྡད་འདུག་ཁོ་ད་དེ་ཁོང་ཚོ་ལྷ་ས་ལས་འགྲོ་སོང་ས་ཞེ་ས་ལས་འགྲོ་སོང་ས་ཟེར་འདུག་ལ་ལ་ལ། ད་འོ་ན་རྒན་ལགས་ཁྱེད་རང་གསུང་ཡ་ཧུའེ་རིགས་དེ་ག་དུས་ཡིན་ན། ངས་ཞུ་བའི་གི་ཧུའེ་རིགས་དེ་ནི་ང་ཚོའི་འོ་བ་གླིང་གི་ཧུའེ་རིགས་རྣམ་པ་ཚོ། འོ་བ་གླིང་གི། ཡོང་ང་ཡོང་ང་ཡོང་ང་། ད་འོ་ན་རྒན་ལགས་ཁྱེད་རང་ཁོ་ཚོའི་ལད་ཟློས་ཤིག་གནང་ན། ཁོ་ཚོའི་ལད་ཟློས། ཨ་ནི་ང་ངོ་སྤྲོད་ཞིག་ ཡོང་ཡོང་། ད་འོ་ན་ཁྱེད་རང་ང་རོགས་གནང་བ་ཅིག་ད། ངས་རོགས་པ་ག་རེ་ཞུ་རེད་ནི། ངས་འོ་བ་གླིང་གི་ཤ་བཙོང་གནང་མཁན་ཅེ་ཅེ་ཨ་ཡེ་ཤ་ལགས་ཀྱི་ཚབ་བྱས། ཨ་ཡེ་ཤ་ལགས་ལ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 ། ཁྱེད་རང་གི་ཤ་ཉོ་མཁན་གྱི་ ང་ཤ་ཉོ་མཁན། གནང་སྟངས་མོ། ཡིན་ད། འགོ་ཚུགས་ཡིན་ད། ཨ་ཡེ་ཤ་ལགས་ཆུ་ཆུ་གནང་རོགས་གནང་། ཨོ་ཡ། གོ་ཐང་གི་གསུམ་སྐུ་ཞབས་མི་མང་ལ་ཁྱེད་རང་སྐུ་གཟུགས་སོས་མ་རེད་ད། ལ། ང་སྤུ་གུ་སྤོ་ལོ་བཟོ་གོ་ག་འདྲས་སོང་རེད་ནི། ངས་ནོར་རེད་ནོར་རེད། སྐུ་ཞབས་མི་མང་ལ་ཁྱེད་རང་གི་སྐུ་ཟླ་ཁ་ཤས་ནས་སྐུ་གཟུགས་མཐོ་པོ་ཞེ་པོ་ཅིག་འདུག་ཨ་ལ། དེ་འདྲས་བྱས་ཐལ་གྱི་འདུག་ཨ། རེད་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 རེད། བྱས་ཙང་ངས་ཞུས་ན། སྐུ་ཟླ་སྐུ་གཟུགས་སོས་མ་སོང་ང་ཞུ་གི་ཡིན། ཏག་ཏག་རེད་ཏག་ཏག་རེད། ངའི་ཨ་ཅག་ལགས་ལ་བཟོ་གོ་སོས། བྱས་ཙང་ངས་སོས་བཏང་ཡག་གི་ཤ་ཞིག་ཉོ་ག་ཡོང་ག་ཅིག་ཡ་གོ་ད། ད་དེ་རིང་ང་རང་ཚོ་ལ་དམ་ཚིག་འདུག་ག་ལ། དམ་ཚིག་ག་རེ་འདུག་ངའི་གསོལ་ཀྲུམ་འདི་ནི་ཚགས་ཤ་འཁྲུལ་མེད་ཡིན་ལ། གསོལ་བ་འབོལ་པོ་ཞེ་པོ་ཅིག་ཡིན། ཚེ་མེད་པའི་ཆོས་ནས་སྣང་དག་མེད་ད་ལ། སུ་མེད་པའི་ཟེར་ནས་སྣང་དག་མེད་ལོ། ཨ་ལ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 ། སྐུ་ཞབས་མི་མང་ལ། ད་ངས་སྨན་རིའི་ཨམ་ཅོག་འདི་ནས་ཕུལ་ག་སྨན་རིའི་ཨམ་ཅོག་ཨ་ལ་ཐོ་ཟེར་ན་ཐོ་ཟེར་ན་ལེ་ཡ་སི་ད། ཧུའེ་རིགས་ཚོ་ཞེ་ས་མཁས་པོ་ག་འདྲས་འདུག་བྱས་ད། ཡིན་ནའི་ལས་ད་ངའི་ཨ་ཅག་ལགས་དེ་སྨན་རིའི་ཨམ་ཅོག་ཡིན་ན་ཟེར་གི་འདུག་ཨོ་རེད་པ། ངས་འདུག་ལྟ་དུས་ཙམ་པ་གཡག་གི་ཨམ་ཅོག་དེ་མགོ་ལ་མ་ཡིབ་བྱས་རྐུབ་ག་འདྲས་འགྱེལ་ད་ཡོད་ད། ད་དེ་ཁྱེད་རང་ཡ་མཚན་ན་ཡི་རྩ་ནས་ཡོད་མ་རེད། དེང་སང་ང་ཚོ་མི་ཁ་ཅིག་ལ་ཞེ་ས་གུས་ཞབས་བྱེད་ཡ་གི་སྐད་ཆ་ཨམ་ཅོག་ནང་འགྲོ་གི་མི་འདུག་ང་། ཨ་ནི། དེ་ངས་འདུག་ལྟ་དུས་ཙ་ནས་མི་དེ་ཚོའི་ཨམ་ཅོག་དེ་མགོ་ལ་མ་འགྱེལ་བྱས་སྨན་རིའི་སྒང་མ་གས་སྐྱེས་མེད་འགྲོ་ཟེར་ནས། ད་དེ་ཡང་ཁོ་གི་ང་འདྲ་པོ་དེ་འདིར་གསུང་ག་ནས་ངས་མ་རེད་མ་རེད་དགོངས་སེལ་ཞུ། མི་མང་ལ། རང་རེའི་ལྷ་ས་གྲོང་ཁྱེར་དེ་ནི་ཕུལ་བྱུང་གི་ཡུལ་སྐོར་སྤྲོ་འཆམ་བྱེད་སའི་གྲོང་ཁྱེར་ཅིག་ལ་འཛུགས་སྐྲུན་བྱེད་དགོས་ན། ཨ་རེད། ང་ཚོས་ངེས་པར་དུ་རང་མི་རིགས་ཀྱི་ཡ་རབས་གུས་ཞབས་ལྡན་པའི་སྲོལ་རྒྱུན་དང་པོ་དེ་རྒྱུན་འཛིན་དང་དར་སྤེལ་གནང་དགོས་ཀྱི་རེད་ད། ད་ག་རང་རེད་ཤག་ལུས་ལ་རྒྱན་ཆ་མང་པོ་བཏགས་མ་དགོས། ངག་ནས་ཞེ་ས་བྱས་ན་རྒྱན་ཆ་ཡིན། ཡ་རབས་གུས་ཞབས་ཅན་ལ་མིག་དཔེ་གནང་། མ་རབས་ཐ་ཤལ་ཅན་ལ་འཕྱ་སྨོད་བྱེད། ཐུབ་བསྟན་མི་དམངས་སྐད་ཆ་མང་ན་ཡང་། དེ་ནི་ཤ་ཚའི་ཁ་ནས་སྙིང་གཏམ་ཡིན།